བཀྲ་ཤིས་བདེ་ལེགས། ང་འཇམ་དཔལ་བསོད་ནམས་ཡིན། ད་ལྟའི་ཆ་ལ་བོད་མི་མདུན་ལམ་སློབ་སྟོན་ཁང་གི་ནང་ལ་ཨ་ནི་མདུན་ལམ་ལམ་སྟོན་པ་དང་ལས་འཚོལ་རོགས་རམ་པ་གཅིག་ལྕོགས་ཐོག་ལས་ཀ་བྱས་ཏེ་བྱེད་བཞིན་པ་ཡིན། ཨ་ནི་དེ་རིང་གི་ང་ཚོའི་ལེ་ཚན་ཨ་ནི་མི་སུ་འདྲ་ཞིག་ཡིན་རུང་ཨ་ནི་སོ་སོའི་གི་ད་ལས་རིགས་ཤིག་ནང་ཞུགས་པའི་སྐབས་སུ་ཨ་ནི་དགོས་ངེས་ཅན་གྱི་ཨ་ནི་རྫས་མང་དག་ཞིག་དགོས་ཀྱི་ཡོད་རེད། ཨ་ནི་ད་འདི་ལ་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་employability skills ཞུ་གི་ཡོད་པ། ད་འདི་འདྲའི་མང་དག་ཞིག་ཡོད་རེད། ད་དེའི་ནང་ནས་དེ་རིང་ང་ཚོས་ཀྱི་ད་བརྗོད་གཞི་འདི་ཨ་ནི་གདེང་ཚོད་སྤེལ་ཐབས་སྒང་ལ་ཡིན། ཨ་ནི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་confident buildings། ད་དེའི་སྒང་ལ་ང་ཚོས་ཀྱི་དེ་རིང་སྐད་ཆ་བཤད་ཀྱི་ཡིན། ཨ་ནི་སྤྱིར་བཏང་ཀྱང་ད་ང་ཚོས་ད་ལས་རིགས་ག་འདྲས་ཤིག་ནང་ཞུགས་པ་ཡིན་ན་རེད། ད་ལས་རིགས་ཆེ་ཆུང་ག་འདྲས་ཤིག་ནང་ཞུགས་པ་ཡིན་ན་རེད། ད་གདེང་ཚོད་དགོས་ཡ་དེ་དངོས་གནས་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གདེང་ཚོད་འདི་ག་འདྲས་སྤེལ་གྱི་ཡོད་ལབ་དེ་དེ་མ་ཤེས་སྔོན་ད་གདེང་ཚོད་ལབ་དེ་ཨ་ནི་འགྲེལ་བཤད་ཞུས་ན་བསམ་སོང་། ཨ་ནི་གདེང་ཚོད་ལབ་དེ་ང་རྒྱལ་དང་ཨ་ནི་ཁེངས་པ་བྱས་དེ་མ་རེད། ད་སོ་སོ་སོས་ད་ཤེས་ཀྱི་མེད་ནའི་ཤེས་ཀྱི་ཡོད། བྱེད་ཐུབ་ཀྱི་མེད་ནའི་ཐུབ་ཀྱི་ཡོད་ཟེར་དེ་གདེང་ཚོད་རེད་ཟེར་ན་འདི་ནོར་གྱི་ཡོད་རེད་བསམ་གྱི་འདུག་ད་གདེང་ཚོད་ཞུས་པ་ཡིན་ན་ཨ་ནི་ད་སོ་སོའི་ངོས་ནས་ཨ་ནི་ད་ལས་ཀ་ག་འདྲས་ཤིག་ཡིན་པ་ཡིན་ནའི་ད་དེ་ལ་སྦྱངས་པ་བྱས་བྱས་ད་དངོས་གནས་ཀྱི་སོ་སོ་ངོས་ནས་བྱེད་མ་ཐུབ་ཡོད་མ་རེད་བསམ་པ་ཅིག་བློ་ཅིག་ཡོད་རེད་བ། ད་འདི་ངེད་ཀྱིས་འཇོན་གྱི་རེད་བསམ་པའི་བློ་དེ་ད་སོ་སོ་ངོས་ནས་དེ་ལ་དུས་ཚོད་བཏང་དེ་ལ་ངེད་ཀྱིས་ཤར་བསྐྱོད་བྱེད་ཐུབ་པ་ཡིན་ན་ད་འདི་ངེད་ཀྱིས་འཇོན་ཐུབ་ས་རེད་བསམ་པའི་བློ་དེ་ལ་ཨ་ནི་ང་ཚོས་གདེང་ཚོད་ཞུ་བ་རེད་བ། ད་ཐོག་མ་དེ་ལ་ད་གདེང་ཚོད་ལབ་དེ་ག་འདྲས་སྤེལ་གྱི་ཟེར་དུས་ཙམ་པ་ད་དེ་ལ་ངས་ཀ་བ་གསུམ་སྒང་ལ་བཤད་ཀྱི་ཡིན་རེད་བ། ཀ་བ་དང་པོ་དེ་ག་རེ་ལབ་པ་ཡིན་པ་ཡིན་ན་ད་སོ་སོའི་ངོས་ནས་ད་སོ་སོའི་གི་དགའ་མོས་བྱེད་ས་ལས་རིགས་འདི་ཨ་ནི་སོ་སོ་སོའི་ངོས་ནས་རྟོགས་ཐུབ་པ་བྱས་དེ་ཨ་ནི་ད་ཨང་ཀི་དང་པོ་དེ་ཆགས་ཀྱི་ཡོད་རེད། ད་དེ་ལ་ཨ་ནི་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་passion། སོ་སོའི་ངོས་ནས་སོ་སོའི་གི་passion་ག་རེ་ཡིན་པ་དེ་ཨ་ནི་སོ་སོ་སོས་ར་འཕྲོད་པ་བྱེད་དགོས་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་ལས་ཀ་ལ་ཆ་མཚོན་པ་ཡིན་ན་ད་ལས་རིགས་མང་པོ་རེད། ད་ལས་རིགས་སྣ་ཁ་མང་པོ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་བཟོ་རིག་ཡོད་རེད། སྒྱུ་རྩལ་རིགས་མང་པོ་ཞིག་ཡོད་རེད། ད་རྩེད་རིགས་ཡོད་རེད། ཨ་ནི་ད་གླུ་དང་གར་གྱི་རིགས་གཅིག་ཡོད་རེད། ཨ་ནི་སློབ་སྦྱོང་ཁོ་རང་སྒང་ལ་ཨ་ནི་རིགས་གཅིག་ཡོད་རེད། ད་དེ་འདྲས་ད་དེ་མ་ཡིན་པ་ཡང་མང་པོ་ཞེ་དྲག་ཡོད་རེད། ད་ལས་རིགས་དེ་འདྲས་མང་པོ་ཞིག་ནང་ལོགས་ནས་ད་སོ་སོ་སོས་ཀྱི་དགའ་མོས་བྱེད་ས། སོ་སོ་སོས་ཀྱི་འདོད་པ་ཡོད་ས། དབྱིངས་ཡོད་ས་དེ་ད་རྟོགས་དགོས་ཡ་འདི་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་རྟོགས་ཐུབ་སོང་བ་ཡིན་ན་ད་ང་ཚོའི་ཀ་བ་གཉིས་པ་འདི་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། ཀ་བ་གཉིས་པ་འདི་ལ་དེ་ལ་སྦྱངས་པ་བྱེད་ཡ། ཨ་ནི་དེ་ལ་སྦྱོང་བརྡར་བྱེད་ཡ་དེ་ཨ་ནི་དམིགས་བསལ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་སྦྱངས་པ་ག་འདྲས་བྱེད་ཀྱི་རེད། སྦྱོང་བརྡར་ག་འདྲས་བྱེད་ཀྱི་རེད། ད་སོ་སོས་ཀྱི་དགའ་མོས་བྱེད་ཡ་གི་ད་ལས་རིགས་འདི་རྟོགས་ཐུབ་པ་ཡིན་པ་ཡིན་ན་ད་དེའི་སྒང་ལ་ཨ་ནི་ད་སོ་སོས་ཀྱི་སུ་ལ་མིག་དཔེ་ལྟ་གི་རེད་ར། ད་སུ་ད་ལས་རིགས་འདིའི་སྒང་ལ་མཁས་པ་ཡིན་བསྡད་པ། ལས་རིགས་འདིའི་སྒང་ལ་ད་གཟེངས་སུ་ཐོན་བསྡད་པ། སུ་ལ་སོ་སོའི་མིག་དཔེ་ལྟ་ཡ་ཡིན་པས། ད་ང་ཚོས་ཀྱི་ད་མིག་དཔེ་ལྟ་བའི་སྐབས་སུ་མ་ནོར་བ་བྱས་བྱས་ད་མི་ཐེབས་ཆག་ཐེབས་ཆག་དེ་འདྲ་ལ་མེད་པ་བྱས། ད་དེ་ནས་ད་ལས་རིགས་ག་འདྲ་ཞིག་ཡིན་འདིའི་ནང་གཟེངས་སུ་ཐོན་བསྡད་པ་དེ་འདྲ་ཡོད་ར། ད་སློབ་སྦྱོང་འདྲ་བོ་བྱས་ན་དགེ་རྒན་བཟང་པོ་ཞིག་བསྟེན་ཡ་རེད། ད་རྩེད་རིགས་ཆ་མཚོན་པ་ཡིན་ན་ད་རྩེད་མོ་མཁས་པ་ཞིག་བསྟེན་ཡ། ད་རྩེད་རིགས་ནང་ཡང་མང་པོ་ཡོད་རེད། ད་རྩེད་རིགས་ཅིག་དཔེ་ཞུ་བ་ཡིན་ན་ད་བྷ་སི་ཀེ་བོལ་འདྲ་བོ་ཞིག་ཡིན་པ་ཡིན་ན་ད་མའི་ཀལ་ཇོར་ཌན་ད་ཁོ་གི་ད་ཁོ་རང་ཆ་མཚོན་པ་ཡིན་ན་ད་ཨའི་ཀོན་འདྲ་བོ་ཆགས་པ་རེད། ད་ཁོ་རང་གི་རྩེད་སྟངས། ཁོ་རང་གི་སྦྱོང་བརྡར་བྱེད་སྟངས། ཁོ་རང་གི་ད་བསམ་བློ་འཁྱེར་སྟངས། ད་དེ་ཚོ་ལ་དཔེ་ལྟ་བྱས། དེ་འདྲས་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་ད་སོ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 འི་ད་ཡང་སོ་སོ་སོའི་ནང་ལོགས་དེ་གདེང་ཚོད་འཕེལ་ཏེ་ཨ་ནི་ཤུགས་ཆེན་པོ་ཞིག་ཡོང་གི་རེད། ད་དེ་ཡིན་པ་བྱས། ཨ་ནི་ད་ཀ་བ་གསུམ་པ་དེ་ཆ་མཚོན་པ་ཡིན་ན། ཀ་བ་གསུམ་པ་དེ་ག་ཆགས་པ་ན་ནི་ད་སོ་སོ་སོའི་གི་རྒྱུད་སྐྱོང་བྱེད་ཡ་ཞིག་རེད། ད་ལས་རིགས་ག་འདྲ་ཞིག་པ་ཡིན་ནའི་ད་རྩེད་རིགས་ཡིན་ནའི་རེད། ད་སློབ་སྦྱོང་ཡིན་ནའི་རེད། ག་འདྲ་ཞིག་ཡིན་པ་ཡིན་ནའི་རེད། ད་དེ་འདྲ་ཞིག་ལ་ང་ཚོས་ཀྱི་ཤར་བསྐྱོད་བྱེད་ཡོང་དུས་ཙམ་པ་ལ་ད་དཀའ་ངལ་ཆེ་འབྲིང་ཆུང་གསུམ་ག་འདྲ་ཞིག་ཡིན་ནའི་འཕྲད་སྲིད་པ་རེད། ད་དེའི་སྐབས་སུ་སོ་སོ་སོའི་སེམས་ཤུགས་མ་ཆག་པ་བྱས་བྱས། ད་ངེད་ཀྱིས་འཇོན་གྱི་མ་རེད་བསམ་པའི་བློ་ཞིག་འཁྱེར་བྱས། ད་སོ་སོ་སོ་ཡིད་ཞུམ་ཅིག་མ་བསྡད་པ་བྱས་བྱས། ད་དེ་ལ་ག་འདྲས་དཀའ་ངལ་འདི་ལ་ངས་གདོང་ལེན་ག་འདྲས་བྱེད་པ་ཞིག་ཡོད་རེད། ད་སོ་སོའི་མིག་དཔེ་ལྟ་ས་ཡང་ཁོ་ཚོས་དཀའ་ངལ་འདི་འདྲས་ཞིག་འཕྲད་དུས་ཙམ་ག་རེ་བྱས་འདུག་ད་དེ་འདྲས་ཞིག་ལ་ལྟ་བྱས། སོ་སོ་སོའི་རྒྱུད་སྐྱོང་ཅིག་བྱེད་པ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་དེ་འདྲས་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་སོ་སོ་ནང་ལོགས་གདེང་ཚོད་དེ་ཨ་ནི་འཕེལ་ངེས་ཅིག་རེད་བསམ་གྱི་འདུག་རོ། ད་གོང་དུ་ཞུས་པ་ནང་བཞིན་ད་ཐོག་མ་དང་པོ་དེ་ད་སོ་སོ་སོའི་གི་དགའ་མོས་བྱེད་ས་ཨ་ནི་ལས་རིགས་ག་འདྲས་ཞིག་རེད་ཤག་འདི་རྟོགས་ཐུབ་པ་བྱས། ཨ་ནི་འདི་ལ་སོ་སོས་སྦྱངས་པ་བྱས་བྱས། ཁ་ཅིག་ན་ད་ཡར་རྒྱས་ལ་མཐའ་མེད་པ་སོང་ཙང་། ཨ་ནི་འདི་ལ་སོ་སོའི་ངོས་ནས་སྦྱངས་པ་བྱས་ཧུར་བརྩོན་བྱས་བྱས་ད་བརྩོན་འགྲུས་བྱས་བྱས་ཨ་ནི་དེ་འདྲས་བྱས་ཡོང་བ་ཡིན་ན་ཨ་ནི་དེའི་སྒང་ལ་ཨ་ནི་སོ་སོའི་སེམས་ཤུགས་མ་ཆག་པ་བྱས་བྱས་ད་དཀའ་ངལ་ག་འདྲས་ཤིག་འཕྲད་པ་ཡིན་ན་སེམས་ཤུགས་མ་ཆག་པ་བྱས་བྱས་རྒྱུན་སྐྱོང་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཀྱི་སོ་སོའི་ནང་ད་གདེང་ཚོད་བྱེད་རོགས་འདི་དངོས་གནས་འཕེལ་བྱས་ཨ་ནི་སོ་སོའི་ངོས་ནས་ད་བྱེད་མ་ཐུབ་པ་གང་ཡང་མི་འདུག་བསམ་པའི་བློ་ཅིག་ཤར་ངེས་ཅིག་རེད་བསམ་གྱི་འདུག་རོགས། ད་འདི་འདྲས་བྱས་པ་ཡིན་ན་སོ་སོའི་ནང་གདེང་ཚོད་འཕེལ་གཅིག་བྱས་ཨ་ནི་སོ་སོའི་ནང་ད་སྤྲོ་བ་འཕེལ་སོ་སོ་དེའི་གཉིས་བྱས་ཨ་ནི་དེའི་སྒང་ལ་ཨ་ནི་སོ་སོའི་ངོས་ནས་དངོས་གནས་ད་ཡིད་ཚིམ་པ་ཅིག་ཡོང་གི་རེད་བསམ་གྱི་འདུག་རོགས། ད་སོ་སོ་འདོད་བློ་ཁེངས་པ་ཞིག་འདི་འདྲས་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་དེ་རིང་གི་ཨ་ནི་ཡ། ད་ང་ཚོས་སོ་སོ་གདེང་ཚོད་སྤེལ་ཐབས་སྒང་ལ་ཨ་ནི་ཡང་འདི་ཙམ་ཡིན། ཨ་ནི་ད་དེ་རིང་གི་ལས་རིམ་འདི་གཟིགས་པ་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡོད། བཀའ་དྲིན་ཆེ།